རྣམ་པ་ཚོ་དེ་རིང་ང་ཚོ་མཉམ་དུ་ཧི་མ་ལ་ཡ་གི་ཚོང་ཁང་ནང་ཅིག་འགྲོ་ཡ་འདུག་ཅོ་ཉོ་ཆ་རྒྱག་ཧི་མ་ལ་ཡ་ཚོང་ཁང་ཕ་གིར་འདུག་འགྲོ་ཡ་འདུག་ང་ཚོ་མཉམ་དུ། དེ་རིང་ཧི་མ་ལ་ཡ་ཚོང་ཁང་ནང་སླེབས་ཡིན་ད། ཉོ་ཆ་ཏོག་ཙམ་རྒྱག་ཡིན་ད། ཁོང་ཚོའི་གདོང་ལ་བྱུག་ཡ་རེད་ཤག་ག་རེ་ཉོ་དགོས་ན། ཡེས། ག་རེ་འདུག་ལབ་ཡིན་ན། འདི་ག་རེ། ལག་པར་བྱུག་ཡ་རེད་ཤག་སེ་ནི་ཊའི་ཛར། འབུ་བསད། ནད་འབུ་བསད། ཁོང་ཚོས་དེ་འདྲ་བཞག་ཤག་འདི་ག་རེ་ན། ལག་པ་གཏོར་ཡ་ཡིན་ཟེར། འཇམ་པོ་རེད་ཤག་ཨང་འདྲ་རེད་ཤག་ཁོང་ཚོ་ཁྲིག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 ་ད་ཁོང་ཚོ་གསར་པ་ཡིན་ཟེར། བུ་དེ་ཚོ་ཞིབ་ཅིག་འདུག་ཧེར་ཀི་རིམ་སྐྲ་ལ་བྱུག་ཡ་རེད་ཤག་འདི་ག་རེ་ན། ཨ་ར། ཨ་ར་བྱུག་ཡ་རེད་ཤག་ཁོང་ཚོ། ཨ་ར་ཡོད་མཁན་ཚོ་ཨ་ར་བྱུག་ཡ་རེད་ཤག་འདི་གདོང་ལ་བྱུག་ཡ་རེད་འདུག་འདི་ག་རེ་བེར་ཨ་ར་བྱུག་ཡ་རེད་ཤག་རྒྱ་གར་དེ་གཟིགས་དང་། ཨ་ར་ཡོད་རྒྱུ་དེ་འོ་ཙི་གདོང་ཨ་ར་མང་ཁྲི་སྐྱོང་མེད་ལ། སྤུ་སོབ་སོབ་སྤྲེའུ་ནང་བཞིན་རེད་ཤག་རྒྱ་གར་དེ་ཡིན་ན་གཟིགས་དང་། དེ་ཁོང་ཚོའི་ཐོན་ཁུངས་གསར་པ་འདུག་ཅ་ལག་གསར་པ། དེ་ནི་དེ་བྷུ་ལུ་བེ་རི། Fresh Start། བྷུ་ལུ་བེ་རི་རེད་ཤག་ཏོ་བྱུག་ཡ་འདུག་ཏོ་ཆོབ་ཏོ་བྱུག་ཡ། དེ་ཚ་ལུ་མ་རེད་ཤག་ཆོབ་ཏོ་བྱུག་ཡ། དེ་ཆོབ་ཏོ་བྱུག་ཡ་ཝེ་ནི་ལ་རེད་ཤག་འདི་ལ་ག་རེ་འདུག་ལི་ཅི་རེད་ཤག་དེ་རིང་ངས་ལི་ཅི་ཞིག་ཉོ་བ་ར། ག་འདྲ་འདུག་ད། དེ་ཉོས་ཡིན་འདུག་ཁོ་ན་རྣམ་པ་ཚོ། ཕར་བཞག་ཞུ། ཚར་ཡིན་འདུག་ཁོ་ན་ཚོ་ཉོ་ཆ་བརྒྱབ་ཚར་ཡིན། ད་ཉོ་ཆ་བརྒྱབ་ཚར་སོང་། ནང་ལོག་འགྲོ་ཡིན་འདུག་ཁོ་ན་ཚོ་ཉོ་ཆ་བརྒྱབ་ཚར་སོང་། ད་ལོག་འགྲོ་གི་འདུག་ཁོང་ཚོ་ཉོ་ཆ་བརྒྱབ་ཚར་ཡིན། ཧི་མ་ལ་ཡ། ད་ཧི་མ་ལ་ཡ་ཚོང་ཁང་ནང་ཉོ་ཆ་བརྒྱབ་ནས་ཚུར་ལོག་སླེབས་ཚར་ཡིན། ཨ་ནི་དེ་རིང་གི་ཧི་མ་ལ་ཡ་ཚོང་ཁང་ནས་ངས་ཉོ་ཆ་ག་རེ་ག་རེ་བརྒྱབ་ཡོད་མེད་དེ་རྣམ་པ་ཚོ་ལ་ཅིག་སྟོན་འདུག་ད་སྤྱིར་བཏང་ཧི་མ་ལ་ཡ་གི་ཨ་ནི་འདི་ག་རེ། ཚོང་བདག་འདི་ཡིན་པ་ཡིན་ན་སྤྱིར་བཏང་རྒྱ་གར་རང་གི་རེད་ཤག་ཨ་ནི་རྒྱ་གར་རང་གི་བྱས། ཨ་ནི་འདི་ཡིན་པ་ཡིན་ན་1930་ནང་ལ་ཨ་ནི་རྒྱ་གར་ནང་ཁོ་རང་ལ་ཨ་ནི་བཟོས་སྐྱོར་རེད་འདུག་བ། ཡང་རྒྱ་གར་ཁོ་རང་གི་ཨ་ནི་ཨ་ཡུར་ཝེ་དིག་ལབ་འདུག་བ། ཨ་ཡུར་ཝེ་དིག་ལབ་ཡིན་ན་ད་སྨན་རྩྭ་འདྲ་མ་འདྲ་གི་བཟོས་སྐྱོར་རེད་བྱས། ཨ་ནི་འདི་ཡིན་པ་ཡིན་ན་ངས་རང་ཕྱོགས་འདི་བྱས་ཡིན། ལུང་པ་106་106་ནང་ལོགས་ལ་ཨ་ནི་བཙོང་གི་འདུག་འདི་ཚོང་བདག་འདི་ཡིན་པ་ཡིན་ན་དམིགས་བསལ་གྱི་ད་འདི་ནང་ལོགས་ལ་སྨན་རྩྭ་འདྲ་མ་འདྲ་ཡོད་ཙང་ང་ཚོའི་གཟུགས་པོ་ལ་ཡག་པོ་ཡོད་རེད་ལབ་འདུག་ངས་ནམ་རྒྱུན་ཡིན་པ་ཡིན་ན་འདི་བེད་སྤྱོད་མང་པོ་ཞེ་དྲག་བཏང་གི་ཡོད། ཨ་ནི་གཅིག་འདི་བྱས། གཉིས་པ་འདི་ག་རེ་འདུག་ལབ་ཡིན་ན་འདི་གོང་ཁེ་པོ་ཞེ་དྲག་རེད་ཤག་ང་རང་ཚོ་སུ་ཡིན་པ་ཡིན་ནའི་ལས་ད་ང་ཚོས་ག་རེ་ཨིན་ཇི་ནང་བཤད་ན་ཨེ་ཕོར་ཌེ་བལ་ལབ་རེད་བ། ང་ཚོས་ད་ཉོ་ཐུབ་ཡ་ཡོད་སྐྱོར་རེད་ཅེས་རེད་ཤག་གོང་ཆེན་པོ་འདྲ་མི་འདུག་ལ་ནི་ཨ་ནི་ཡག་པོ་འདུག་ད་འདི་བེད་སྤྱོད་བཏང་ནས་རྒྱུན་རིང་པོ་ཞེ་དྲག་འགྲོ་སོང་། གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ད་ཕྱི་རྒྱལ་མི་དང་དམིགས་བསལ་གྱི་ཐའེ་ཝན་མི་འདུག་བ། ཐའེ་ཝན་རྒྱ་དེ་ཚོ་ཡིན་པ་ཡིན་ན་ཨ་ནི་དགོན་པ་དེ་བ་སླེབས་དུས་ཙམ་པས་རྦད་དེ་ཞེ་པོ་མང་པོ་ཉོས་ནས་ལྟོ་བའི་ནང་འཁྱེར་འགྲོ་གི་རེད་ལབ་འདུག་ག་རེ་བྱས་ལབ་ན་ཁོང་ཚོའི་ལུང་པ་ལ་ད་ཅ་ལག་གཞན་པ་ནས་ཨོ་ལས་འོར་བ་ཨིམ་པོར་ཊི་བྱེད་དུས་ཙམ་པས་ཨ་ནི་གོང་ཆེན་པོ་ཞེ་དྲག་རེད་བ། བྱས་ཙང་ཨ་ནི་གསུང་ཆོས་དང་འདྲ་སླེབས་དུས་ཙམ་པས་ཨ་ནི་ཁོང་ཚོས་ཅ་ལག་འདི་ག་ལབ་རེད། ཧི་མ་ལ་ཡ་གི་ཅ་ལག་འདི་ཉོས་ནས་ཨ་ནི་འཁྱེར་འགྲོ་གི་རེད། དེ་འདྲ་གསུང་གི་འདུག་གོ། སྐུ་ཞབས་ལགས་དེ་ཚོས་ག་རེ་ལབ་ན་ག་རེ་བྱས་ལབ་ཡིན་ན་དགོན་པ་དེ་བ་རྒྱ་དེ་འདྲ་སླེབས་མཁན་མང་པོ་འདུག་ག་འོ་འདི། ཨ་ནི་ངས་རྣམ་པ་ཚོ་ལ་ངས་དེ་རིང་ཉོ་ཆ་ག་རེ་བརྒྱབ་ཡོད་མེད་ཅིག་སྟོན་འདུག་ཨ་ནི་ཅ་ལག་དང་པོ་དེ་ག་རེ་ཉོས་ཡིན་ལབ་ཡིན་ན་ཨ་ནི་སྐྲ་ལ་བྱུག་ཡ་རེད་ཤག་འདི་ག་འདྲ་འདུག་ལབ་ཡིན་ན། ཁྱེད་རང་སྐྲ་བཀྲུ་དགོས་རེད་པ། སྐྲ་མ་འཁྲུ་སྔོན་ལ་སྣུམ་ཡོད་ན་སྣུམ་བྱུག་ཨ་ནི་ག་ལབ་རེད། འདི་བྱུག་ཡ་རེད་ཤག་ཀི་རིམ་ལབ་རེད་པ། Hair fall cream། དེ་ནང་ལོགས་ལ་འདི་རེད་ཤག་ཁོ་རྣམ་ཚོ། ཞག་རྩི་ནང་བཞིན་རེད་ཤག་འོ་འདི་བྱུག་བྱུག་ཚར་བ་ཨ་ནི་ཕུར་ཐག་ཡག་པོ་ཞིག་བཏང་། ཕུར་མཉེད་ཡག་པོ་ཞིག་བཏང་། མ་སཱཇ་ལ་ར་མ་སཱཇ་ཡག་པོ་ཞིག་བཏང་། ཨ་ནི་ཆུ་ཚོད་1་བཞག་ན་ད་ཡག་པོ་ཞེ་དྲག་འདུག་ད་སྤྱིར་བཏང་ང་ཚོ་སྐྲ་དེ་ཡིན་པ་ཡིན་ན་ཚོན་ཁྲ་མང་པོ་བཏང་དགོས་རེད་པ། ཚོན་ཁྲ་མང་པོ་བཏང་། སྐྲ་ཤང་ཤང་བཟོས་འདྲ་བྱེད། སི་ལུ་བཟོས་འདྲ་བྱེད་དུས་ཙམ་པས་ཨ་ནི་ང་ཚོའི་སྐྲ་དེ་ཁ་གཉིས་ཆགས་ཡ་དང་སྐྲ་བུད་ཡ་འདྲ་བྱེད་དོ། ཨ་ནི་བུ་མང་པོ་ཅིག་དེ་ནས་མར་སྐྲ་བུད་འགྲོ་དང་ལེབ་ལྟར་ཆགས་འགྲོ་དོ། སྐྲ་བུད་འགྲོ་དང་ད་ལེབ་ལྟར་ལབ་རེད། སྐྲ་དེ་ནས་མར་བུད་འདྲ་བྱེད་དོ། འོ་འདི་དེ་ཡིན་པས་ན་ཡག་པོ་ཞེ་དྲག་འདུག་བུ་དང་བུ་མོ་སུ་བྱུག་ནའི་ཡག་པོ་འདུག་ངས་ནམ་རྒྱུན་ནས་བེད་སྤྱོད་བཏང་གི་ཡོད། དེ་འདི་རྫོགས་ཚར་སོང་། ངས་དེ་བེད་སྤྱོད་བཏང་ནས། ཡིན་ནའི་ལས་ད་ཁྱེད་རང་སྐྲ་རིང་པོ་ཡིན་པ་ཡིན་ན་དེ་ཞག་འདང་གི་མི་འདུག་ཡང་ཡང་སེ་ཡང་སེ་ཉོ་དགོས་ཁེལ་ཉེ་འགྲོ་ཞུ་འདུག་ཡིན་ནའི་དེ་གོང་ཁྱད་པར་བཞག་སྒོར་མོ་80། སྒོར་མོ་80་རེད་འདུག་དེ་ནས་དེ་ཉོས་པ་ཡིན། དེ་ག་རེ་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་ད་བཙོག་པ་ག་འདུག་ཨ། བཙོག་པ་ག་ལབ་རེད། ད་ཀོན་སི་ཊི་པེ་ཤན་ལབ་ར། ཀོན་སི་ཊི་པེ་ཤན་བཙོག་པ་ག་དུས་ཙམ་པས་ཨ་ནི་དེ་ཟ་བ་ཡིན་ན་ཡག་པོ་འདུག་དེ་ཨམ་ལ་ལབ་དེ་རེད་ཤག་ཨམ་ལ། ཨམ་ལ་རེད་པ། ད་ཨོ་གུ་སི་བེ་རི་ཡིན་བསམ་སོང་། ཨིན་ཇི་སྐད་ནང་ལ། དེ་ཀོན་སི་ཊི་པེ་ཤན་བྱེད་དུས་ཙམ་པས་བཙོག་པ་ག་བྱེད་དུས་ཙམ་པས་ཁྱེད་རང་གྲོད་ཁོག་སྦོས་སླེབས་འདུག་ཨ་ནི་གཅིག་གཅིག་མཆོད་དང་ཡག་པོ་འདུག་ཨ་ནི་དེ་སྒོར་མོ་ག་ཚོད་འདུག་སྒོར་མོ་132་ཤག་གོང་ཁེ་པོ་རེད་ཤག་དེ། ཨ་ནི་དེ་ནས་དེ་ཡག་པོ་ཞེ་དྲག་འདུག་ངས་ནམ་རྒྱུན་ང་རང་ད་ཤ་ཚ་སྐམ་པོ་རེད་པ། ཡང་པགས་པ་དེ་སྐམ་པོ་སོང་ཙང་ཨ་ནི་ངས་ཧི་མ་ལ་ཡ་གི་བེ་བི་ལོ་ཤན་ཡོད། བེ་བི་ལོ་ཤན་སྤུ་གུ་ཆུང་ཆུང་བྱུག་ཡས་དེ། ངས་ཁོ་ཚོ་མི་རྒན་པ་ལ་བྱུག་ཡས་བཟོས་བཟོས་ཤག་ཡིན་ནའི་ལས་ང་ཁོ་ཚོ་མི་རྒན་པ་བཟོས་རྒྱུ་དེ་དགའ་བོ་ཅིག་མེད། ཨ་ནི་ཡིན་ནའི་ལས་བེ་བི་ལོ་ཤན་དེ་ངས་བེད་སྤྱོད་གཏོང་གི་ཡོད། བེ་བི་ལོ་ཤན་དེ་གཉིས་ངས་མང་པོ་བྱུགས་ནས་དེ་ཚོ་རྫོགས་ཚར་སོང་། དེ་ཙི་ལས་མི་འདུག་ཨ་ནི་དེ་རིང་ཆེ་ཞིག་ཉོས་ཤག་ཡིན། ཆུང་བ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་དེ་ཁོ་འདྲ་བྱེད་རྒྱུ་འདུག་ཁོ་ར་བཟོ་ལྟ། ཨ་ནི་དེ་ཡིན་པ་ཡིན་ནའི་གོང་ཁེ་པོ་རེད་ཤག་སྒོར་མོ་275་རེད་ཤག་ཨ་ནི་དེའི་ནང་ལོགས་ལ་ཨལ་མོན་ཨོ་ཡལ་དང་ཨོ་ལིབ་ཨོ་ཡལ་བླུགས་ཤག་དེ་ནང་ལ་བྱས་ཙང་དེ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ཡིན་དུས་ཙམ་པས་སྤུ་གུ་ཆུང་ཆུང་དེ་ཚོ་གཟུགས་པོར་བྱུག་ཡས་ལ་རྫས་རིགས་འདྲ་མི་འདྲ་བླུགས་དགོས་མ་རེད་པ། འོ་བྱས་ནས་ཨ་ནི་དེ་སོ་སོ་ཡག་པོ་འདུག་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ང་རང་ཡག་པོ་རེ་ཞིག་འདུག་ནམ་རྒྱུན་ངས་བེད་སྤྱོད་གཏོང་གི་ཡོད་པ། གལ་སྲིད་ཁྱེད་རང་གཟིགས་པ་ཡིན་ན་400་མི་ལི་མི་ཊར་རེད་ཤག་མི་ལི་མི་ཊར་400། འདི་ཆེན་པོ་ཞིག་འདུག་དེ་པ་ཅི། དེ་ནས་ཤམ་པུ་ཉོས་ཡིན་དོ། ཤམ་པུ། ཨ་ནི་Damage Repair Protein ཤམ་པུ་རེད་ཤག་འདི་ཤམ་པུ་དེ་ཡིན་པ་ཡིན་ན་ང་ཚོ་ད་སྐྲ་ཚོན་ཁྲ་མང་པོ་བཏང་། ཨ་ནི་སྐྲ་ཤང་ཤང་བཟོས། སི་ལུ་བཟོས་མང་པོ་བྱེད་དགོས་རེད་པ། ཨ་ནི་སྐྲ་རྩྭ་ནང་བཞིན་ཆགས་འདུག་ཨ། འོ་འདི་ཚོན་ཁྲ་མང་པོ་བཏང་བྱེད་དུས་ཙམ་པས་ཨ་ནི་འདི་ཡག་པོ་ཞེ་དྲག་འདུག་འོ་འདི་བྱས་ནས་སྐྲ་ཤམ་པུ་དེ་ཡག་པོ་འདུག་འདི་ཨལ་མོན་བཟོས་རྒྱུ་རེད་ཤག་དེ་གོང་ཁེ་པོ་རེད་ཤག་སྒོར་མོ་230། ཤམ་པུ་དེ་ཡག་པོ་འདུག་ད་དེ་ནས་དེ་རིང་ཁ་སང་མེད་ན་ད་ང་ཚོ་ཀོ་བིད་19་ཡོད་ར། ཏོག་དབྱིབས་ནད་དུག་དེ་ད་དུང་བརླག་མེད་ཙང་ངས་པ་ཙི་ཞིག་ཉོས་ཤག་ཡིན། ཧེན་སེ་ནི་ཊའི་ཛར་ཞིག་ཉོས་ཤག་ཡིན། ཆེན་པོ་ཞིག་འདི་ལ་སྒོར་མོ་250་ཤག་ཆེན་པོ་ཞེ་དྲག་འདུག་མི་ལི་མི་ཊར་500་ཤག་དེ། པ་ཙི་ཞིག་འདུག་རྣམ་པ་ཚོ། དེ་ཨོ་རེན་ཇི་བཟོས་རྒྱུ་ཤག་ཚ་ལུ་མ་ཨོ་རེན་ཇི། དྲི་མ་ག་འདྲ་འདུག་ཚ་ལུ་མའི་དྲི་མ་ཁ་འདུག་འདི་ནང་ལ་བཞག་བཞག་ཡང་རྗེས་དེ་བ་ལ་ཡང་། འདི་སྔོན་དེ་བ་ཡིན་པ་ཡིན་ན་ཨ་ནི་ཀོ་བིད་19་ཀོ་རོ་ན་བྷའི་རས་སླེབས་དགོས་དུས་ཙམ་པས་ཨ་ནི་ཚོང་ཁང་དང་ག་བ་ག་ས་ཉོ་ག་འགྲོ་ནས་རག་གི་མི་འདུག་ག་བྱས་ཙང་དེ་རིང་ཆེན་པོ་ཞིག་ཉོས། ཨ་ནི་བཞག་བཞག་ནས་ལས་འདི་2022། ལོ་2་འདུག 2022་བར་དུ་འདུག་ག་ཨ་ནི་བྱས་ཙང་འདྲ་ཞིག་ཉོས། ནང་ལ་བཞག་བཞག་ནས་ཡག་པོ་འདུག་ག་འོ་བྱས་ནས་འདི་ཉོས་འདུག་ནས་ག་རེ་ཉོས་ཡིན་ལབ་ཡིན་ན་ཕེ་སི་ཝ་ཤི། ཕེ་སི་ཝ་ཤི་ལབ་ཡིན་ན་ད་ང་ཚོ་གདོང་བཀྲུ་ཡ་རེད་པ། འདི་Prevent Pimples། ཁྱེད་རང་གདོང་ལ་ཐོར་པ་སྐྱེ་གི་འདུག་ག་ཐོར་པ་སྐྱེ་དུས་ཙམ་པས་འོ་འདི་སྐྱེ་ཐོར་པ་མ་སྐྱེ་ཡ་ཅིག་རེད་ཤག་འདི་ནིམ། ནིམ་ལབ་ཡིན་ན་རྒྱ་གར་སོ་ཤིང་ལབ་རེད་པ། འོ་འདི་ཡིན་པ་ཡིན་ན་ཨ་ནི་གདོང་ལ་གལ་སྲིད་ཁྱེད་རང་ག་ལབ་དགོས་རེད། སྣུམ་མང་པོ་ཐོན། གདོང་ལ་འབུར་ཏོག་སྐྱེ་བ་ཡིན་ན་ཨ་ནི་འདི་ཡག་པོ་འདུག་ག་མཚམས་མཚམས་བྱུགས་པ་ཡིན་ན་འདི་ཡག་པོ་འདུག་སྟེ། འདི་ཆེན་པོ་ཞེ་དྲག་འདུག་སྒོར་མོ་350་རེད་ཤག 2022་བར་དུ་འདུག་ཚང་མ་ལོ། ཨ་ནི་400་མི་ལི་མི་ཊར་རེད་ཤག་མི་ལི་མི་ཊར་400། པ་ཙི་ཞིག་འདུག་རྣམ་པ་ཚོ། དེ་ནས་འདི་ཡང་བསྐྱར་གཉིས་ཉོས་ཤག་ངས་དེ་རིང་། དེ། དེ་འདྲ་གཉིས་ཉོས་ཤག་ངས། Protein Hair Cream རེད་དོ། དེ་ཡིན་པས་ན་སྐྲ་ལ་ད་ང་ཚོ་སྐྲ་བུད་སྐྲ་སྐམ་པོ་ཆགས་དུས་ཙམ་པས་དོ། སྐྲ་སྐམ་པོ་ལབ་ན་ཌི་རའི་ག་ལབ་དགོས་རེད། རཕ་ཧེ་ར་རེད། རཕ་ཆགས་ཡོད་རེད་བ། སྐྲ་རྩྭ་ནང་བཞིན་ཅིག་ཆགས་འདུག་སྐམ་པོ་སྐམ་པོ་ཆགས། འོ་འདི་དུས་ཙམ་པས་འདི་བྱུགས་པ་ཡིན་ན་ཡག་པོ་འདུག་འདི་ནང་ལོགས་ཅིག་པི་ལབ་འདི་དང་ཨམ་ལ་ལབ། ཨམ་ལ་ལབ་ཡིན་ན་ཨིན་ཇི་ནང་གུ་སི་བེ་རི་ལབ་འདུག་གུ་སི་བེ་རི་རེད་བ། འོ་འདི་བླུགས་འདུག་འདི་གཉིས་ནི་གཅིག་པ་འདྲ་བོ་ཡིན་ཟེར། གཉིས་ཀ་ན་ཨམ་ལ་འདུག་ཨམ་ལ་ལ་རྒྱ་ཨམ་ལ་ན་ཞིག་ལ་ཡོད་དོ། འོ་འདི་ཤིང་ཏོག་འདི་འདུག་འོ་འདི་གཉིས་ཀ་ལོ་གོང་གཅིག་པ་རེད་ཤག 80 80། དེ་ནས་སོ་སྨན་ཞིག་ཉོས་འདུག་སོ་སྨན་དེ་ཡིན་པས་ན་ད་ག་ལོ་རེད། Healthy gums, strong teeth, fresh breath. ང་ཚོ་གམ་སི་ལབ་རེད་པ། འདི་གང་སོ་གང་ཡོད་རྒྱུ་དམར་པོ་ཅིག་ཡོད་རེད་པ། འོ་འདི་ཡག་པོ་ཆགས་རེད། ཨ་ནི་སི་ཊོང་ཊི་ཐི་སོ་དེ་མཁྲེགས་པོ་ཆགས་རེད། ཨ་ནི་དེ་ནས་ཕི་རེ་ཤི་བྷི་རེ་ཐི། མི་ཁ་ཤས་ཁ་མ་འཁྲུས་གཙང་སྦྲ་མེད་རྒྱུ་ཚོ་དྲི་མ་ངན་པོ་ཞིག་འདུག་འོ་འདི་འདྲ་མེད་པ་ཆགས་རེད། ཡང་འདི་རྒྱ་གར་སོ་ཤིང་ལབ་དེ་བཟོས་རྒྱུ་རེད་ཤག་དེ་རྣམ་པ་ཚོས། ནིམ་ལབ་དེ་བཟོས་ཤག་ནིམ། འོ་འདི་རེད་ཤག་ཁོ་ཚོའི་གི་ཚོང་རྟགས་དེ་ཡིན་པས་ན་ཁོ་རང་ཚོའི་རྩི་ཤིང་ཡོད་རེད་པ། ད་རྒྱ་གར་ནང་ས་ཆ་ཆེན་པོ་བྱས་རྩི་ཤིང་འདྲ་མང་ཅིག་སྐྱེ་གི་ཡོད་རེད་ལབ་འདུག་ཧརབ་སི་ལབ་རེད་པ། ཧར་བལ་སི་དེ་ཚོ་མང་པོ་སྐྱེ་དུས་ཙམ་པས་ཨ་ནི་ཁོ་ཚོས་དེ་ནང་བླུགས་འདྲ་མང་ཅིག་བཟོས་ཤག་དེ་ཡིན་ན་གོང་ཁེ་པོ་རེད་ཤག་སྒོར་མོ་50། གོང་ཁེ་པོ་རེད་ཤག་འདི་ཡག་པོ་འདུག་ཁྱེད་རང་རྣམ་པ་ཚོ་གཟིགས་པ་ཡིན་ན་ཧི་མ་ལ་ཡ་གི་ཅ་ལག་ཚོ་བེད་སྤྱོད་མང་ཙམ་བཏང་ན་ད་གལ་སྲིད་ཁྱེད་རང་རྒྱ་གར་ནང་བཞུགས་ཡོད་ན་ད་ལུང་པ་གཞན་པ་ལ་ག་འདྲ་ཡོད་མེད་ངས་ཧ་གོ་མ་རེད་པ། རྒྱ་གར་ནང་བཞུགས་ཡོད་པ་ཡིན་ན་ཧི་མ་ལ་ཡ་གི་ཅ་ལག་དེ་བེད་སྤྱོད་བཏང་ན་ད་ཡག་པོ་ཞེ་དྲག་འདུག་དངོས་གནས། དེ་ནས་ཆོབ་ཏོ་བྱུག་དུས་ད་ང་ཚོ་ནང་བསྡད་བསྡད་དུས་ཙམ་པས་ཆོབ་ཏོ་སྐམ་པོ་རེ་ཆགས་འདུག་དམིགས་བསལ་གྱི་གནམ་གཤིས་མཚམས་མཚམས་གྲང་མོ་འདྲ་བྱས་འདི་བྱེད་དུས་ཙམ་པས་ངས་དེ་འདྲ་གཉིས་ཉོས་པ་ཡིན་འདུག་འདི་ག་རེ་འདུག་ལབ་ཡིན་ན། ལི་ཅི་རེད་ཤག་ལི་ཅི་གི་འདི་རེད་ཤག་ག་རེ། ལི་ཅི་གི་ད་འདི་ཆོབ་ཏོ་དམར་པོ་དེ་མ་རེད་པ། ག་འདྲ་འདུག་ལྟ་འོ་ར། ཐ་ན་འདི་ཨོ་རེན་ཇི་ཚ་ལུ་མ་གི་རེད་ཤག་འདི་ལི་ཅི་བྱས། ལི་ཅི་ལབ་ན་བོད་ཡིག་ནང་ག་འདྲ་ཡིན་མིན་ངས་ཧ་མ་སོང་། འདི་ལི་ཅི་བྱས། འདི་ཨོ་རེན་ཇི་ཚ་ལུ་མ་རེད་ཤག་འོ་འདི་འདྲ་རེད་ཤག་འདི་ཁ་ཕྱེ་ནས་ག་འདྲ་འདུག་ལྟ་འོ་ར། འདྲ་རེད་ཤག་མ་ལི་ཅིའི་དྲི་མ་རང་རེད། ཁོང་ཚོ་འདིར་ཞག་རྩི་རྦད་དེ་ཚོན་ཁྲ་མེད་ཀྱོག་ཞག་རྩི་རེད་ཤག་གལ་སྲིད་ཆོབ་ཏོ་སྐམ་པོ་འདྲ་ཡིན་པ་ཡིན་ན་ཨ་ནི་ལི་ཅི་ཤའིན་ལབ་བྲིས་ཤག་ང་ད་ལྟ་ལིབ་སི་ཊིག་བྱུགས་ཚར་ར། ཡང་ཆོབ་ཏོ་དམར་པོ་བྱུགས་ཚར་ཙང་འདི་བྱུག་ཡས་མེད། བྱས་ཨ་ནི་འདི་ག་འདྲ་བྱུག་ལྟ་འོ་ར། འདི་ཨོ་རེན་ཇི། ཁོང་ཚོའི་དེ་ཡིན་པས་ན་SPF30་འདུག་ཉི་མ་བཀག་ཡས་ཀྱི་ནུས་པ་ཡོད་རེད། SPF ལབ་ཡིན་ན། དེ་འདྲ་རེད་ཤག་ཁོ་ན་རྣམ་པ་ཚོ། དེ་ཚ་ལུ་མ་དྲི་མ་རང་། གསལ་བོ་ཞིག་དེ་སྐྱོང་མེད་ལ། འདྲ་ཆོབ་ཏོ་བྱུག་ན་སྐྱོང་མེད་ལ། ད་ནང་བསྡད་དུས་རེ་བྱུག་ན་མ་ཤེས། འདི་ད་ཚོན་ཁྲ་མི་འདུག་ར། དང་པོ་དེ། འདི་འདྲ་གསལ་པོ་རེད་ཤག་གསལ་པོ་བྱུང་སྐྱོང་མེད་ལ། ཚོན་ཁྲ་ཁྱད་མཚར་ཞིག་ཚོ་དེ། འོ་འདྲ་རེད་ཤག་འདི་སྒོར་མོ་ག་ཚོད་འདུག་ལབ་ན་གོང་ཁེ་པོ་ཡིན་གྱི་རེད། 150་རེད་ཤག 150། ཨ་ནི་2021་བར་དུ་འདུག་མགྱོགས་པོ་ཤི་འགྲོ་འདུག་ཧ་གོ་མ་སོང་། འོ་འདྲ་གཉིས་ཉོས་པ་ཡིན་རྣམ་པ་ཚོ། ཨ་ནི་བྱས་མཐའ་མ་འདི་ག་རེ་འདུག་ལབ་ཡིན་ན། ད་ཕྱི་ལོགས་ལྟོ་ཕད་ནང་བླུགས་ཡོད། འདི་ཡིན་པ་ཡིན་ན་ནང་ལ་བཞག་ནས་བེད་སྤྱོད་རེ་ཞིག་བཏང་། ཨ་ནི་འདི་ཕྱི་ལོགས་ལ་ལྟོ་ཕད་ནང་བླུགས་འཁྱེར་འགྲོ་ན་ཡག་པོ་འདུག་ག་ག་ཅི་ལབ་ཡིན་ན། ནམ་རྒྱུན་ནས་ལག་པ་ཕྱི་ལོགས་དེ་བ་ཆུ་དང་ལག་པ་བཀྲུ་ཆོག་ཆོག་འདི་སྟབས་བདེ་པོ་ཡོད་མ་རེད་པ། བྱས་ཙང་ཨ་ནི་འདི་རྫོགས་པ་ཡིན་འདི་ནང་འདུག་སེ་བླུགས་འཁྱེར་འགྲོ་ཡ། འོ་འདི་ཉོས་བཞག་ཡིན་པ། འོ་འདི་ཡག་པོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་རྒྱ་གར་དེ་བ་ཡོད་པ་ཡིན་ན་ད་ཨ་ནི། དེ་འདྲའི་རྒྱ་གར་གྱི་ཧི་མ་ལ་ཡའི་ཚོང་ཁང་དེ་ནང་ཡག་པོ་ཞེ་དྲག་འདུག་དངོས་གནས་ང་རང་ནམ་རྒྱུན་ནས་བེད་སྤྱོད་གཏོང་གི་ཡོད། རྫས་རིགས་འདྲ་མ་འདྲ་ཡོད་མེད་པ་བྱས་ནི་ཧརབ་སི་ལབ་རེད་པ། ཨ་ནི་ཨ་ཡུར་ཝེ་དིག་ཨ་ཡུར་ཝེ་དིག་སོང་ཙང་ཡག་པོ་ཞེ་དྲག་འདུག་བྱས་ཙང་ཨ་ནི་གོང་ཁེ་པོ་བྱས་ཡག་པོ་འདུག་ནམ་རྒྱུན་ང་རང་འཚོ་བ་ནང་ལ་བེད་སྤྱོད་བཏང་སྟེ་ཡག་པོ་ཡོད་རྒྱུ་དེ་ངས་རྣམ་པ་ཚོ་ལ་མར་སྟོན་པ་ཡིན་ན་གཅིག་བྱས་ན་རྣམ་པ་ཚོ་ཁ་ཤས་ཅིག་ལ་ཕན་ཐོགས་རེད་བསམ་སོང་ངོ་། བྱས་ཙང་དེ་རིང་གི་བརྙན་ཐུང་འདི་དེ་མཚམས་བཞག་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་དེ་ཅང་གོ། ཁོ་ན་ཚོ་འདི་ལྕང་མ་རྒྱ་གར་སོ་ཤིང་ལབ་ལྕང་མ་དེ་རེད། འདི་ལོ་མ་ཨ་འདྲ་བྱུང་རེད་དེ། ལོ་མ་དེ་འདྲ་བྱུང་འདུག་འོ་འདི་ཡིན་པ་ཡིན་ན། སྐྲ་ལ་འདི་ལོ་མ་དེ་ཆུ་ནང་བཙོས་ཨ་ནི་སྐྲ་ལ་བྱུག་དང་ཝེ་རྒྱབ་ཡས་བྱས། དེ་ནས་ཨ་ནི་རྒྱ་གར་གྱི་འདི་ཤིང་ཞིག་འདུག་འོ་འདི་སོ་འཁྲུ་རེད། རྒྱ་གར་དེ་བ་ཡིན་པ་ཡིན་ན་ལྷོ་ཕྱོགས་དེ་བ་སོ་དཀར་པོ་ཆགས་རེད། འོ་འདི་མིང་ལ་རྒྱ་གར་སོ་ཤིང་ཟེར་ལྕང་མ་དེ། ཙི་འདི་ཡག་པོ་ཅིག་མི་འདུག་སྐྱོག་སྨན་ལ་ཡིན་ཞུ་འདུག་དེ་སེར་པོ་ཤ། ཆོབ་ཏོ་འདྲ་བྱུག་ཁ་ཆོག་སེར་པོ་འདྲ་སྐྱོག་སྨན་ལ་འདི་མ་སི།